དྲི་བ་དགུ་པ་ཨ་ནི་མཐའ་མ་ཆགས་ཀྱི་ཡོད། ཨ་ནི་སྙན་སྒྲོན་ཞུ་ཆོག་པ་ཞུ། བཀུར་འོས་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ལ་འཚམས་འདྲི་དང་སྦྲགས་དྲི་བ་གསུམ་ཡོད། དྲི་བ་དང་པོ། དབུ་མའི་ལམ་འདི་གྲོས་ཚོགས་ནས་འགྱུར་བ་གཏོང་ཐུབ་མེད། ཆབ་སྲིད་ཆེད་སྲིད་སྤྱི་གཉིས་རང་བཙན་ལ་དངོས་ཡོད་ལག་ཡོད་ཤར་བསྐྱོད་བྱེད་མཁན་ཚང་མ་མང་ཙམ་ཕེབས་ཐུབ་སོང་ན་འགྱུར་བ་གཏོང་ཡ་ལ་ཕན་ཐོགས་ཡོད་དམ། སྤྱིར་འགྱུར་བ་གཏོང་ཡ་ལ་ཐབས་ལམ་གང་གཟིགས་ཀྱི་ཡོད་དམ། དྲི་བ་གཉིས་པ། དབུ་མའི་ལམ་འདི་མུ་མཐུད་ལྷག་སོང་ན་གོང་ས་མཆོག་ཞལ་བཞུགས་མེད་པའི་ཉིན་དགའ་ལྡན་ཕོ་བྲང་གིས་གཙོས་པའི་ཆོས་ལུགས་ལ་སྙིང་རྗེ་ཅན་གྱི་མི་སྣ་མང་པོ་གོང་ས་མཆོག་གི་མཚན་ཁུར་ནས་མུ་མཐུད་དབུ་མའི་ལམ་སྲིད་བྱུས་མཁྲེགས་བཟུང་བྱེད་ཀྱི་རེད་བསམ་གྱི་འདུག་གམ། དྲི་བ་གསུམ་པ། རྒྱ་གར་གྱི་མི་སྣ་མང་པོ་རང་བཙན་མ་གཏོགས་ལམ་ལ་རྒྱབ་སྐྱོར་མེད་པ་དེ་འདྲ་གསུང་གི་ཡོད། རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་དང་འབྲེལ་བ་ཡོད་པ་སོང་ཙང་གནད་ཡོད་མི་སྣའི་ལྟ་སྟངས་དེ་འདྲ་ཡོད་པ་གཟིགས་ཀྱི་ཡོད་དམ། ནམ་ཡང་ཞུམ་པ་མེད་ནས། དྲི་བ་དགུ་པ་དེ་ཞུས་ཟིན་པ་ཡིན། ཨ་ནི་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ད་དེ་དྲི་བ་དགུ་པ་དེ། དེ་ལ་ཡང་དྲི་བ་ནང་ཚན་གསུམ་འདུག་ཨ་ནི་དང་པོ་དེ་ཨ་ནི་ད་གྲོས་ཚོགས་ནང་ལོགས་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་བཏང་ཡ་ལ་ཨ་ནི་གྲོས་ཚོགས་ཚོགས་མི་རང་བཙན་ལངས་ཕྱོགས་རྒྱབ་སྐྱོར་བྱེད་བསྡད་མཁན་མང་ང་ཡོད་ན་ཨ་འདི་གི་འགྱུར་བ་བཏང་ཐུབ་ཀྱི་རེད་པས། ཡང་འདི་གི་དགོས་མཁོ་ག་རེ་ཡོད་རེད་པས། ལབ་པའི་འདི་རེད་ཤག་ངའི་བསམ་ཚུལ་ལ་འདི་གྲོས་ཚོགས་ནང་ལོགས་ལ་ཡ་སྲིད་བྱུས་འགྱུར་བ་བཏང་ཡས་འདི་གྲངས་འབོར་གྱི་སྐད་ཆ་རེད་བསམ་གྱི་མི་འདུག་ཡང་ན་གྲོས་ཚོགས་ནང་ལོགས་ལ་ཡོད་བསྡད་མཁན་སྤྱི་འཐུས་དེ་ཚོས་རང་བཙན་འདོད་པ་མེད་པ་ཡི་རེད་བསམ་གྱི་མི་འདུག་རང་བཙན་འདོད་པ་ཡི་ཡོད་རེད། ཡིན་ནའི་ད་ལྟ་ལངས་ཕྱོགས་ཟིན་ཡས་འདི་གཅིག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་རེད་ཟེར་བྱས་འདི་འདྲ་ཅིག་འགྲོ་བསྡད་ཡོད་རེད། གཉིས་ནས་ད་ལྟ་རྒྱ་ནག་ལ་བསྟུན་མཁས་ཀྱི་སྲིད་བྱུས་ཅིག་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་སྒྲུབ་ཡག་གི་བསྟུན་མཁས་སྲིད་བྱུས་ཅིག་ཟིན་བསྡད་ཡོད་རེད། ཨ་ནི་འདི་ད་ཡིན་ཡང་གང་ལ་གང་དུས་ཚོད་གང་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། ཡིན་ན་སྔོན་མ་བཀའ་བློན་ཁྲི་པ་ཟུར་པ་ཟམ་གདོང་རིན་པོ་ཆེའི་བཀའ་སློབ་གཅིག་ནང་ལ་ཨ་ནི་ད་ལྟའི་ང་ཚོ་རང་བཙན་གྱི་ལངས་ཕྱོགས་ཟིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ལྟ་ནང་བཞིན་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཕེབས་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད། འདི་ལས་འགོག་རྐྱེན་བཟོ་སྲིད་ཀྱི་རེད། ཡང་ན་རྒྱ་ནག་གི་རྒྱ་གར་གཞུང་ག་ལ་གནོན་ཤུགས་སྤྲད་བྱས་བཙན་བྱོལ་གཞུང་ཡས་སྒོ་རྒྱག་དགོས་ཡས་གནས་སྟངས་འདི་འདྲས་ཆགས་སྲིད་ཀྱི་རེད་ཟེར་བྱས་སྔོན་མ་འདི་འདྲའི་བཀའ་སློབ་གནང་བའི་གི་ལོ་རྒྱུས་ཅིག་ཡོད་རེད། བྱས་ཙང་དེ་ཚོ་ཕྲན་ང་ཚོ་བསམ་བློ་བཏང་པ་ཡིན་ན་ད་ལྟ་ཡིན་ནའི་རྒྱ་གར་དང་ཨ་རི་ཁོང་ཚོས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ད་ལྟ་འགྱུར་བ་ཤུགས་ཆེན་པོ་ཅིག་ད་དུང་ཐེབས་རྒྱུ་རེད། འདི་ཡིན་པ་སོང་ཙང་ཕ་གི་ལ་ལྟ་གི་ལྟ་གི་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་གཞུང་གི་གྲོས་ཚོགས་ནང་ནས་སྲིད་བྱུས་འཛིན་སྟངས་ལ་ཡ་འགྱུར་བ་བཏང་ཡས་འདི་འདི་ལ་དཔག་པའི་རེད་ཡོང་གི་རེད་བསམ་གྱི་འདུག་ད་ལྟ་ཨ་རི་གིས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་ནང་ལ་ད་ལྟ་ཡིན་པས་ན་ཤར་ཏུར་ཀི་སི་ཐན་གྱི་གནས་ཚུལ་བཤད་པའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་སྐོར་ལ་གནས་ཚུལ་བཤད་ཀྱི་ཡོད་རེད། བོད་སྐོར་ལ་ཡང་སྐད་ཆ་བཤད་པའི་སྐབས་ལ་ཆོས་དང་རིག་གཞུང་ཉར་ཚགས་བྱེད་སྐོར་བཤད་ཀྱི་ཡོད་རེད་མ་གཏོགས་བོད་རང་བཙན་གྱི་བཤད་ཀྱི་ཡོད་མ་རེད། ཤར་ཏུར་ཀི་སི་ཐན་རང་བཙན་སྐོར་ལ་བཤད་ཀྱི་ཡོད་མ་རེད། བྱས་ཙང་འདི་མ་བཤད་ཡ་འདི་ཁོ་རང་ཚོ་རང་གི་ད་ལྟ་དངོས་ཡོད་བདེན་ཐོག་རྒྱ་ནག་ལ་ཡ་ཁ་གཏད་བཅག་སྟངས་ག་འདྲས་བྱེད་ཀྱི་འདུག་ཡིན་ནའི་ཚོང་ཡང་མུ་མཐུད་བྱས་ག་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་རང་ཐོག་ནས་ལྟ་གི་ཡོད་རེད། ཨ་ནི་ཨ་རི་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་འཛིན་སྟངས་འདི་ལ་དཔག་པའི་རྒྱ་གར་གྱིས་མིག་ཅིག་བལྟས་བྱས་ཨ་ནི་གོམ་པ་ག་འདྲས་རྒྱབ་ཀྱི་འདུག་རྒྱ་གར་ཡིན་པ་ཡིན་ན་ གྲོས་ཚོགས་ནང་ལོགས་ལ་ཡ་བོད་ཀྱི་གནས་ཚུལ་བགྲོ་གླེང་སྐོར་བྱེད་ཀྱི་ཡོད་མ་རེད། བྱས་ཙང་འདི་ཚོ་བལྟས་ཡོད་དུས་ད་ལྟ་ལམ་སང་ཅིག་བཙན་བྱོལ་གཞུང་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་འགྱུར་བ་ཅིག་ཐེབས་ཀྱི་རེད་བསམ་གྱི་མི་འདུག་གནད་དོན་ཁག་མང་པོ་ཅིག་ལ་ཡ་རག་ལས་ཀྱི་རེད། བྱས་ཙང་ང་ཚོ་གྲངས་འབོར་གྱི་ཐོག་ནས་འགྱུར་བ་བཏང་མ་ཐུབ་པ་དང་། ཡང་ན་བཏང་དགོས་ཡ། ངའི་བསམ་ཚུལ་ལ་ད་ལྟའི་གནས་སྐབས་ལ་ཨ་ནི་ཕྱོགས་མང་པོ་ཅིག་ལ་ཡ་བལྟས་བྱས། མ་འོངས་པ་ལ་ཡ་ཨ་ནི་གོམ་སྟབས་བྱེད་སྟངས་ཅིག་ལ་ཡ་རག་ལས་ཀྱི་རེད་བསམ་གྱི་འདུག་འདི་རེད། ད་ཁྱེད་རང་གི་ད་ལྟ་དྲི་བ་གཉིས་པ་འདི་ཡང་དྲི་བ་དང་པོ་དེ་ལ་ཡང་འབྲེལ་བ་འདུག་ད་གལ་སྲིད་འདི་འདྲས་ཅིག་འགྱུར་མ་བཏང་པ་བྱས་བྱས་དུས་ཚོད་ངེས་ཅན་ཅིག་ལ་ཡ་ཅིག་གི་རྒྱལ་བ་རིན་པོ་ཆེ་ནི་ད་ལྟའི་སྐུ་ཚེ་མ་ཟིན་པའི་གི་གནས་སྟངས་ཆགས་པ་ཡིན་ན་ཨ་ནི་རང་བཙན་ལངས་ཕྱོགས་འདི་ད་མ་འོངས་པ་ལངས་ཡས་མེད་པ་ཆགས་ནས་ཨ་ནི་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་འདི་རྒྱལ་བ་རིན་པོ་ཆེ་གི་ད་ཅིག་མཛད་འཆར་དང་མ་སོང་ན་གལ་ཆེ་ཤོས་འདྲ་ཅིག་བརྩིས་བྱས། འདི་ལ་ལྟ་བ་མཁྲེགས་བཟུང་བྱས་ནས་རྗེས་མ་འགྱུར་བ་རྩ་བ་ཉིད་ནས་མ་བཏང་ཡས་ཀྱི་གནས་སྟངས་འདི་འདྲ་ཆགས་ཀྱི་མ་རེད་པས་ཟེར་བྱས་དེ་དྲི་བ་འདི་དྲི་བ་དང་པོ་དང་ཐད་ཀར་འབྲེལ་བ་ཡོད་དེ་ངས་ཅིག་གཅིག་རེད་ཤག་ང་རང་བསམ་ཚུལ་ལ་ཡ་འདི་འདྲས་ཅིག་ཆགས་ཨ་ཡོང་བསམ་ཡས་འདི་འདྲས་ཅིག་ཡིན། ཅིག་གི་སྤྱི་བཏང་གི་ཐོག་ནས་ང་ཚོ་བསམ་བློ་བཏང་པའི་སྐབས་ལ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་དབུ་མ་དང་རང་བཙན་གྱི་རྩོད་པ། ཡང་ན། སྲིད་སྐྱོང་གསར་རྙིང་བར་གྱི་རྩོད་པ་འདི་གཅིག་པོ་ལ་བསམ་བློ་མ་བཏང་བ་བྱས་ཁྱབ་ཆེ་ཅིག་བཏང་དགོས་རེད་བསམ་གྱི་འདུག་ང་ཚོ་བོད་པའི་འཐབ་རྩོད་སྐོར་བཤད་དགོས་རེད་མ་གཏོགས། ཅིག་གི་ནང་ལོགས་ཀྱི་བསམ་བློ་མཐུན་པ་མ་མཐུན་པ་ཡང་ལངས་ཕྱོགས་ཟིན་ཟིན་མ་ཟིན་འདི་ལ་འདི་གཅིག་པོ་ལ་ལྟ་རྒྱུ་ཡོད་མ་རེད། གཙོ་བོ་ང་ཚོས་རང་བཙན་དང་དབུ་མའི་ལམ་གྱི་བསམ་ཚུལ་བཤད་ཀྱི་ཡོད་ནའི། ང་ཚོས་བཤད་ས་འདི་རྒྱལ་སྤྱིའི་སྡིངས་ཆ་དང་རྒྱལ་སྤྱིའི་གི་ཆབ་སྲིད་ལ་ཡ་ཐད་ཀར་འབྲེལ་བ་ཡོད་པའི་ཐོག་ནས་བཤད་དགོས་པ་སོང་ཙང་ང་ཚོ་ཁྱབ་ཆེ་ཞིག་གི་བསམ་བློ་བཏང་དགོས་རེད་བསམ་གྱི་འདུག་འདི་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོའི་ད་ལྟ་ད་མ་འོངས་པ་ཨ་ནི་འགྱུར་ལྡོག་འགྲོ་སྟངས་འདི་རྒྱལ་སྤྱིའི་ནང་གི་འགྱུར་ལྡོག་འགྲོ་སྟངས་ལ་རག་ལས་ཀྱི་རེད། ང་ཚོ་ལ་དུས་རྒྱུན་ནས་གསར་འགོད་པ་ཡང་སེ་སྐད་ཆ་དྲིས་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་ཟིན་པ་ཡིན་ན་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་ལབ་ཡ་ཅིག་ངས་ཁོང་ཚོ་ལ་ཡང་འདི་འདྲའི་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཟིན་མ་ཟིན་དང་བོད་པའི་འཐབ་རྩོད་རྒྱུན་འཁྱོངས་འགྲོ་མ་འགྲོ་ཟེར་མཁན་འདི་ད་ལྟ་ཨ་རི་དང་རྒྱ་གར་ལ་ཡང་སེམས་ཁྲལ་མང་ང་ཡོང་གི་རེད། ག་ན་ཁོང་ཚོ་ད་ད་ལྟའི་གནས་སྐབས་ལ་ཡང་བོད་པའི་འཐབ་རྩོད་འདི་བེད་སྤྱོད་བཏང་བྱས་རྒྱ་མི་ལ་ཡང་ཁ་གཏད་བཅག་ཡས་ཀྱི་ལག་ཆ། འདི་འདྲས་ཅིག་ཆགས་བསྡད་ཡོད། མ་འོངས་པ་འདི་ལས་གནད་འགག་ཆེ་ཆགས་ཀྱི་རེད། བོད་པའི་འཐབ་རྩོད་ངོས་ནས་བརྩིས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ཕེབས་ཡག་འདི་མི་མང་གི་འདོད་པ་ཡོད་རེད། ཨ་ནི་བོད་པའི་འཐབ་རྩོད་འདི་མུ་མཐུད་ཅིག་འཛིན་སྐྱོང་རང་འགྲོ་གི་རེད། འདི་འཐབ་རྩོད་འདི་མུ་མཐུད་ཅིག་འགྲོ་བསྡད་ཀྱི་རེད། བྱས་ཙང་ང་ཚོ་ཡིན་པ་ཡིན་ན་ཅིག་གི་འགྲོ་འཐབ་རྩོད་རྒྱུན་སྐྱོང་འགྲོ་གི་ཡོད་ཤག་དང་ཨ་ནི་རྒྱལ་བ་སྐུ་ཕྲེང་15་ཡིན་པ་ཡིན་ནའི་ཕེབས་ཀྱི་ཡོད་ཤག་ཨ་ནི་མ་ཚད་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་རེ་བ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་རང་ཨ་ནི་བོད་ཀྱི་གནད་དོན་སེལ་ནས་ཨ་ནི་བོད་ལ་གདན་འདྲེན་ཞུ་ཐུབ་ཡ་འདི་འདྲའི་རང་ང་ཚོ་རེ་བ་བཅངས་བྱས་བསྡད་ཀྱི་ཡོད་ཟེར་བྱས་འདི་འདྲའི་ཅིག་འགྲེལ་བཤད་ཞུ་ཡ་འདི་འདྲའི་བྱུང་སོང་། འདི་ཡིན་པ་སོང་ཙང་ང་ཚོའི་ད་ལྟ་ཅིག་གི་ལངས་ཕྱོགས་འཛིན་སྟངས་ཀྱི་ཐོག་ལ་བསམ་བློ་བཏང་ཡོང་དུས། ག་དུས་ན་ཁྱབ་ཆེ་ཞིག་གི་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨོ་ད་འདི་ནས་ད་ལྟ་དྲི་བ་གསུམ་པ་དེ་ལ་ཡ་ད་རྒྱ་གར་མི་སྣ་ཁག་མང་པོ་ཅིག་གིས་ད་བོད་རང་བཙན་རང་ལ་རྒྱབ་སྐྱོར་གྱི་ཐོག་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། དབུ་མའི་ལམ་ལ་ཡ་རྒྱབ་སྐྱོར་གྱི་སྐད་བཤད་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་གིས་ག་རེ་མཐོང་གི་འདུག་ཟེར་བྱས་འདི་བཀའ་འདྲི་གནང་གི་འདུག་ད་རྒྱ་གར་མི་སྣ་ལབ་པའི་སྐབས་ལ་ཡ་མི་སྣ་ངོས་འཛིན་བྱེད་སྟངས་དེ་མ་འདྲ་ཅིག་རེད་ཤག་ད་ལྟ་དབུས་གཞུང་གི་འགན་འཁྱེར་ཡོད་བསྡད་མཁན་ཡིན་པ་ཡིན་ན་རང་བཙན་དབུ་མའི་ལམ་ད་ཕར་བཞག་རང་བཙན་ལས་ག་རེ་རང་བཙན་ད་ཕར་བཞག་དབུ་མའི་ལམ་ལས་ཨ་ནི་རྒྱབ་སྐྱོར་མ་བྱེད་ཡ། རྒྱ་མི་ལ་ག་དུས་ནས་བསྟུན་མཁས་རང་བསམ་བློ་བཏང་མཁན་དེ་དེ་ངས་དེ་འདྲས་རེད། རྒྱ་གར་དབུས་གཞུང་ནང་ལ་ཡང་ད་ལྟ་འགན་འཁུར་བྱེད་བསྡད་མཁན་ཡིན་པ་ཡིན་ན། ཨ་ནི་དེ་མ་ཚད་ལྷག་པར་དུ་ད་ལྟ་BJP་ཆབ་སྲིད་ཚོགས་པའི་གི་ཚོགས་མི་ཡིན་ན་རེད། ཡང་ན་RSS་གི་ལྟ་བ་ལངས་ཕྱོགས་བྱེད་བསྡད་མཁན་ཁ་ཅིག་ཐོག་དབང་ཆ་ཐ་ཆེན་པོ་ཟིན་བསྡད་མཁན། འགོ་བྱེད་ཁོ་རང་ཚོའི་བསམ་བློ་ཡིན་པས་ནས། ད་ལྟའི་གནས་སྐབས་ལ་ དབུ་མའི་ལམ་དང་རང་བཙན་འདི་འདྲའི་རྩ་བ་ཉིད་ནས་ཤེས་ཀྱི་སྐོར་ཡོད་མ་རེད། རྒྱ་མི་མཉམ་དུ་བསྟུན་མཁས་རང་གི་བསམ་བློ་བཏང་མཁན་འདི་འདྲ་རེད། ད་ང་ནམ་རྒྱུན་ང་ཚོ་བོད་པའི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཡང་སྲིད་དོན་དེ་ཡང་འདི་ཚོ་ག་རེ་ཟེར་ན། གཅིག་བོད་པའི་འཐབ་རྩོད་ཀྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་དེ་འདྲ་དང་སྤྱི་བཏང་གི་ཐོག་ནས་ཨ་ནི་བོད་པ་ལ་སེམས་ཉེ་བོ་སེམས་དེ་ངས་ཁོ་ཚོ་དྲན་གྱི་རེད། ཁོ་ཚོ་ཡིན་པ་ཡིན་ན་ད་ཕྱི་གསལ་རང་གསལ་རེད། མངོན་གསལ་དོད་པོ་རེད། ང་ཚོ་ལབ་ཡས་ཁོ་རང་རྒྱ་མིས་བོད་བཙན་གནོན་བྱས་སོང་། ང་ཚོ་རང་བཙན་དགོས་ལབ་ཡས་འདི་སྔོན་མ་འདི་བཤད་ཀྱི་ཡོད་ཙང་ཙང་ཁོ་ཚོ་ད་ག་རང་བསམ་བློ་ཅིག་འཁྱེར་བསྡད་ཀྱི་རེད། ཨ་ནི་སྤྱི་བཏང་གི་ཐོག་ནས་མི་ཁ་ཐུག་གཙང་མ་ཅིག་བསམ་བློ་བཏང་གི་ཡིན་པ་ཡིན་ན། རང་བཙན་ཤོར་མཁན་མི་འདི་གིས་རང་བཙན་མགོ་ནས་བསྐྱར་གསོ་བྱེད་ཡ་བསམ་བློ་འདོད་ཀྱི་རེད་མ་གཏོགས། རང་བཙན་ཤོར་སོང་། ང་ཚོའི་མི་བསད་སོང་། ང་ཚོའི་དགོན་པ་གཏོར་སོང་། འདི་ཚང་མ་ལབ་ཡིན་ནའི་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་མཁན་ནི་འདི་འདྲའི་ཅིག་མི་སུ་གང་གི་མགོ་ཚོས་ཀྱི་མ་རེད། འདི་ལ་དོན་དག་མཐོང་གི་མ་རེད། ད་དུང་ཚུར་ལྐུགས་པ་བརྩི་ཡས་ཀྱི་ཉེན་ཁ་ཡོད། འདི་རྒྱ་གར་མང་ཆེ་ད་ག་རང་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོའི་མི་ཨ་ནི་ས་ཡ་1་ལྷག་ཙམ་བསད་སོང་ལབ་ཀྱི་འདུག་དགོན་པ་སྟོང་ཕྲག་6་ཙམ་གཏོར་སོང་ལབ་ཀྱི་འདུག་རྒྱ་མི་ལ་ཡིད་ཆེས་མེད་ལབ་ཀྱི་འདུག་རྒྱ་མི་ང་ཚོའི་དགྲ་ཡིན་ལབ་ཀྱི་འདུག་ཨ་ནི་བོད་ལ་ཡ་ཅིག་ལོ་70་མནར་གཅོད་བཏང་སོང་ལབ་ཀྱི་འདུག་ཨ་ནི་ད་དུང་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ཡ། ཨ་ནི་དེ་ད་ག་འདྲས་ལབ་ཐུབ་ཀྱི་འདུག་དེ་འདྲའི་སེམས་པའི་ནང་ག་འདྲས་ཤོང་གི་འདུག་ལབ་ཡ། འདི་རང་བཞིན་གྱི་སྐད་ཆ་དྲིས་བསྡད་ཀྱི་འདུག་ད་འདི་ཁྱེད་རང་ད་ལྟ་དོ་སྣང་ཡག་པོ་བྱས་ཤག་འདིའི་ཐོག་ནས་ཁྱེད་རང་ད་ལྟ་དེ་བཀའ་འདྲི་གནང་གི་འདུག་བ། འོ་འདི་འདྲ་རེད། སྤྱི་བཏང་གི་ཐོག་ནས་རྒྱ་གར་བྱིངས་མི་མང་དང་ཨ་ནི་སྤྱི་བཏང་ཐད་ཀར་བསམ་བློ་བཏང་མཁན་ཅིག་བྱས་ན་ཨ་ནི་དེ་བསམ་བློ་གཅིག་འདྲ་ད་ག་རང་རེད། ཨ་ནི་རང་བཙན་ཤོར་ཡོད་རེད། རང་བཙན་བསྐྱར་གསོ་བྱེད་དགོས་རེད་ལབ་ཡོད་དེ་རེད། ད་ཡིན་ནའི་གཞུང་ནང་ལ་ཅིག་སླེབས་ཡོང་དུས་ཨ་ནི་སོ་སོའི་ཁེ་ཕན་བསམ་བློ་བཏང་གི་འདུག་བ། སོ་སོའི་ཁེ་ཕན་དེ་རྒྱ་གར་གྱི་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་དང་ཨ་ནི་རྒྱ་གར་གྱི་ཁེ་ཕན་རེད་བསམ་བཏང་ཡོང་དུས་ཚོང་གི་ཁེ་ཕན་ས་མཚམས་ཀྱི་ཐོག་ནས་ལྷག་པར་དུ་རྒྱ་གར་སྒང་ལ་ཡ་ཁེ་ཕན་མ་བྱུང་མིན་ནས་ཉེན་ཁ་མ་ཡོང་བ་བསམ་བཏང་ཡོང་དུས་བོད་ཀྱི་སྐོར་ལ་གནད་དོན་གླེང་ཡ་ཕར་བཞག་བོད་ཀྱི་གནས་ཚུལ་དེ་ཕྱི་ལོགས་ལ་འགྲོ་མ་བཅུག་པའི་གཙོ་འདོན་བྱེད་ཡ། རྒྱ་གར་སྲིད་བློན་དཔེར་ན་ད་ན་རེན་དྲ་མོ་དི་ཆ་ཡིན་ན། ད་སྲིད་བློན་བྱས་ནས་ལོ་10་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་སྐོར་ཞུས་མ་སོང་ཨ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་དེ་ཡང་ཁོ་རང་ཚོ་ཆབ་སྲིད་ཀྱི་ཁེ་ཕན་རང་གི་ཐོག་ནས་ཡ་ཙི་མ་ཙི་བཏང་ཡ་དེ་འདྲས། རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ཡ་སྔོན་ཆད་ན་ཚོགས་འདུ་གནང་པ་འདྲ་གཉིས་གསུམ་གྱི་ནང་ལ་ཡ་དུས་ཚོད་གཅིག་པ་བྱས་བྱས་འཁྱེར་དགོས་ཡ་ཡིན་པ་འདི་ཚོ་མེད་པ་བཟོས་ནས། ན་རེན་དྲ་མོ་དི་ཆ་བཞག་ན་ཉེ་ཆར་རང་རྡ་རམ་ས་ལར་ཐེངས་མ་གཉིས་ཤིག་སླེབས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་ཞུ་ཡ་འདི་ཁོ་རང་ཚོའི་ཆབ་སྲིད་ཁེ་ཕན་རང་བསམ་བཏང་མཁན་དེ་འདྲ་རེད། འདི་མ་སོང་ཙང་ང་ཚོ་ནམ་རྒྱུན་རྒྱ་གར་འགའ་ཤས་ཅིག་གི་ཐོག་ནས་བཀའ་མོལ་གནང་སྟངས་ཅིག་གི་ཐོག་ནས་ཅིག་ད་ཞུ་ཅིག་གི་རྒྱབ་སྐྱོར་ཡོང་ས་རེད་བསམ་གྱི་ཡོད་ནའི། རྒྱ་གར་དབུས་གཞུང་གི་འགན་འཁུར་མཁན་ཆབ་སྲིད་འཛིན་སྐྱོང་ནང་ཡོད་བསྡད་མཁན་ཡིན་པ་ཡིན་ན། བོད་སྐོར་ལ་ཡང་གནད་དོན་ག་རེ་དབུ་མའི་ལམ་ག་རེ་རང་བཙན་བཤད་ད་ཕར་ཞོག་དབུ་མའི་ལམ་སྐོར་ལ་ཨ་ནི་བཤད་རོགས་བྱེད་ཀྱི་མ་རེད། ག་དུས་ཡིན་ན་ཅིག་གི་སོ་སོའི་ཁེ་ཕན་དེ་ཨང་དང་པོ་བྱས། བོད་པའི་གནས་ཚུལ་དེ་མར་སྦས་ཡ། ཨ་ནི་བཀབ་ཡ་རང་བསམ་བཏང་ཡ་དེ་འདྲས་རེད། བྱས་ཙང་ངས་དང་པོ་ཐོག་མ་ནས་ཞུས་ཡིན་པ། བོད་པའི་འཐབ་རྩོད་འདི་རྒྱལ་ཁབ་གཞན་པ་སུ་འདྲ་ཅིག་གི་ཐོག་ནས་ཨ་ནི་སོ་སོ་རང་གི་ཁེ་ཕན་ཅིག་མ་སླེབས་བར་དུ་ཨ་ནི་ཡ་ང་སྙིང་རྗེ་གི་ཐོག་ནས་རྒྱབ་སྐྱོར་བྱས་ཏེ་ཡོང་གི་སྐོར་མ་རེད། བྱས་ཙང་དུས་རྒྱུན་ང་ཚོས་ད་ཅིག་བོད་དོན་རྒྱབ་སྐྱོར་བྱས་ཏེ་ངས་དཔེ་བྱས་ན་པྲོ་ཕེ་སར་ཨ་ནནྡ་ཀུ་མར་རེད། ཨ་ནི་བི་ཇེ་ཀྲན་ཏི་ཇི་རེད། ཨ་ནི་RSSགི་མི་ཅིག་གི་དཔོན་པོ་ཆུང་བ་དེ་འདྲའི་འགའ་ཤས་ཅིག་གིས་ཨ་ནི་ད་རང་བཙན་རང་བྱེད་དགོས་རེད་ལབ་ཡ། ཁོང་ཚོ་མི་སྐད་ཆ་བཤད་མཁན་དེ་འདྲའི་འགའ་ཤས་ཅིག་ལ་ཁ་ལ་ལྟ་བྱས་ད་རྒྱབ་སྐྱོར་ཞུ་ཡོང་གི་ཡོད་བསམ་ཡ་དེ་ཡོད་མ་རེད། ད་ལྟ་དབུས་རང་ནང་བརྩིས་པ་ཡིན་ན་ཀོང་རེས་ཆབ་སྲིད་ཚོགས་པ་བརྩིས་པ་ཡིན་ན། ཀོང་རེས་ཀྱི་ད་ཅིག་གི་ཁ་ལོ་ར་ཨ་ཕ་དང་མ་སོང་ན་ཡོད་ན་མེད་ན་འདི་པཎྜི་ཏ་ནེ་རུ་རེད། པཎྜི་ཏ་ནེ་རུ་གི་བསམ་བློ་ཁོ་རང་རང་ལ་ཡ་རྒྱ་མི་ལ་བསྟུན་མཁས་བྱས་ནས་གྲོགས་པོ་བསྒྲིགས། བོད་པའི་གནས་ཚུལ་འདི་ཅིག་ད་མ་ཤི་ཅིག་རྒྱ་གར་ལ་ཡ་གསོན་པོ་བྱས་གནས་ཐུབ་ཡ། ཨ་ནི་འདི་ཁོ་རང་རང་གི་ལངས་ཕྱོགས་འདི་རེད། འདི་ལངས་ཕྱོགས་འདི་ར་ཧུལ་གྷན་དྷི་ཡིན་ནའི་རེད། མ་འོངས་པ་མི་སུ་སླེབས་ཡོད་ནའི་ཞེ་པོ་ཅིག་གི་འགྱུར་བ་ཤུགས་ཆེན་པོ་བཏང་ཐུབ་ཡ་དཔེ་ཁག་པོ་རེད། འདི་ཀོང་རེས་པར་ཊི་གི་ལངས་ཕྱོགས་འཛིན་སྟངས་འདི་རེད། ད་BJPགི་ཐོག་ནས་BJPཆབ་སྲིད་ལངས་ཕྱོགས། ངས་འདི་པར་ལ་ཁ་པར་ཅིག་སླེབས་ཅིག་ངས་འདི་སྐད་ཆ་ཆད་སོང་། བྱས་ཙང་ངས་མཇུག་བསྡུ་ཞུ་ཆོག་པ་ཅིག་ད་ལྟ་BJPཆབ་སྲིད་ཚོགས་པ་གི་ཐོག་ནས་བརྩིས་པ་ཡིན་ན་ཁོང་ཚོའི་དམིགས་ཡུལ་གཙོ་བོ་འདི་Akhand Bharat ལབ་ཡ་དེ་རེད། རྒྱ་གར་ནང་ལོགས་ལ་ཧིན་རྡུ་ལྟ་བ་ཆོས་འདི་མུ་མཐུད་བྱས་ ཨ་ནི་རྒྱལ་ཁབ་གཅིག་ཟིན་ཡ་འདི་གི་བསམ་བློ་འདི་རེད། འདིའི་ནང་ལོགས་ལ་གྲངས་ཉུང་མི་རིགས་དང་ཨ་ནི་ཁོ་རང་ཚོ་ཆོས་དང་མ་མཐུན་པའི་ད་མི་རིགས་དང་ཆོས་ལུགས་ཡིན་པ་ཡིན་ན་རང་བཞིན་གྱི་དཀའ་ངལ་འཕྲད་བསྡད་ཡ་ཅིག་འདི་རེད། ཨ་ནི་རྒྱ་ནག་ལ་བརྩིས་པ་ཡིན་ན་ཀོང་རེས་པར་ཊི་གི་ལངས་ཕྱོགས་ཟིན་པ་ནང་བཞིན་རྒྱ་ནག་ལ་ཡ་ཚོང་འབྲེལ་མཐུན་སྒྲིལ། ཨ་ནི་ཚོང་འབྲེལ་དང་མཐུན་སྒྲིལ་གྱི་ཐོག་ནས་སོ་སོའི་ཆབ་སྲིད་ཀྱི་ནང་ལ་ཁེ་ཕན་ག་རེ་ཅིག་སྒྲུབ་ཐུབ་ཀྱི་འདུག་འདི་རང་ལྟ་གི་རེད་མ་གཏོགས་རྒྱ་མི་ལ་ཡང་དགྲ་ཟིན་ཡ་འདི་ཆབ་སྲིད་ལངས་ཕྱོགས་ཀྱི་ཐོག་ནས་ཟིན་གྱི་མ་རེད། ལྷག་པར་དུ་གལ་ཝན་ལུང་གཤོང་ནང་ལོགས་ལ་ཡ་དྲག་པོའི་གི་ཐོག་ནས་ཨ་ནི་ཅིག་གི་རྒྱ་གར་དམག་མི་བསད་པའི་གི་གནས་སྟངས་བྱུང་བ་ཡིན་ནའི་ད་དུང་ལན་པོ་དེ་ཤུགས་ཆེན་པོ་འཁྱེར་ཡ་ཡོད་མ་རེད། ཡིན་ནའི་ལན་པོ་ཆུང་ཆུང་ཞིག་སློག་པ་ཡིན་ནའི་འདི་རྒྱ་དྲག་བོད་དྲག་ཞུ་བྱེད་བྱེད་ཅིག་ཞུ་ཅིག་བྱས་ཡིན་པའི་གི་རྣམ་པ་འདྲ་ཅིག་སྟོན་ཡ་རེད་མ་གཏོགས་དངོས་ཡོད་ཀྱི་ཐོག་ནས་ལངས་ཕྱོགས་མཁྲེགས་པོ་ཅིག་ད་ལྟ་བར་དུ་ཟིན་ཡོད་མ་རེད། ལྷག་པར་དུ་ད་ལྟ་རྒྱ་གར་སྲིད་བློན་གྱི་ཐོག་ནས་ཨ་ནི་ས་སོར་མོ་གང་ཤོར་ཡས་མེད་ལེན་ཡས་མེད་ལབ་པའི་གི་སྐད་ཆ་འདི་ད་ལྟ་ཡིན་ནའི་ད་ག་རང་གནས་བསྡད་ཡོད་རེད། ཨ་ནི་འདི་རྒྱ་གར་གྱི་ལངས་ཕྱོགས་ཟིན་ཡ་ཁོ་རང་ད་ག་རང་སླེབས་བསྡད་ཡོད་རེད། བྱས་ཙང་ད་མ་འོངས་པ་ཨ་ནི་ག་གི་ཕྱོགས་ལ་འགྲོ་མ་འགྲོ་འདི་ལ་དཔག་པའི་ཨ་ནི་ང་རའི་བསམ་ཚུལ་ལ་ཨ་ནི་བཙན་བྱོལ་གཞུང་གི་ཨ་ནི་ཁྲིམས་བཟོ་ལྷན་ཚོགས་བོད་གཞུང་གྲོས་ཚོགས་ནང་ལོགས་ལས་ཨ་ནི་ལངས་ཕྱོགས་འགྱུར་བ་བཏང་སྟངས་འདི་ཚོ་ལ་ཡ་དཔག་ནས་ཨ་ནི་ཅིག་བྱེད་ཀྱི་རེད་བསམ་འདུག་མ་གཏོགས་ང་རང་ནང་ལོགས་ལ་ཡ་མི་10་15་ཅིག་མང་རུ་བཏང་ནས་ཨ་ནི་རང་བཙན་ལངས་ཕྱོགས་འགྱུར་བ་བཏང་ཡས་འདི་རེད། འདི་འདྲ་ཅིག་ཡོང་གི་རེད་བསམ་གྱི་མི་འདུག་བྱས་ཙང་ང་ཚོ་ཁྱབ་ཆེ་རུ་ཅིག་ཁྱབ་ཆེན་པོ་ཅིག་ཨ་རི་ག་རེ་བྱེད་ཀྱི་འདུག་ཡོ་རོབ་ག་རེ་བྱེད་ཀྱི་འདུག་རྒྱ་གར་ག་རེ་བྱེད་ཀྱི་འདུག་རྒྱ་ནག་ནང་ལོགས་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་ཚང་མ་ལ་གཞིགས་པའི་ང་ཚོས་སྲིད་བྱུས་ཅིག་ཟིན་གྱི་རེད། བྱས་ཙང་ད་ལྟའི་གྲོས་ཚོགས་ཚོགས་མི་ནང་ལོགས་ལས་ལོ་གཞོན་པ་མང་པོ་ཅིག་རྒྱལ་སྤྱིའི་གནས་ཚུལ་མང་པོ་ཅིག་ཤེས་མཁན་མགོ་ཚོས་མཁན་འདི་འདྲ་ཡོད་རེད། འདི་ལ་དཔག་པའི་བྱེད་དགོས་ཡ་འདི་འདྲ་ཅིག་རེད་ཤག་ཆེས་མཆོག་ཏུ་བཀུར་འོས་པའི་གི་རྒྱལ་གཅེས་ལྷག་བསམ་ལྡན་པའི་རྩོམ་པ་པོ། རང་བཙན་འཐབ་རྩོད་པ་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་མཆོག་ལ་ཡ་ཐོག་མར་བཀའ་དྲིན་ཆེ་བྱས་ནས་ཨ་ནི་ཞུ་ཆོག་གི་ཞུ། ད་དེ་ཡ་ད་ལྟ་གི་དུས་ཚོད་ཡིན་ན་ཆུ་ཚོད་10་དང་ཕྱེད་ཀ་ཧ་ལམ་ཟིན་འགྲོ་གནང་གི་འདུག་ཆུ་ཚོད་6་དང་ཕྱེད་ཀ་ནས་བྱས་ནས་ཆུ་ཚོད་3་ལྷག་ལྷག་འདུག་བྱས་ནས་དུས་ཚོད་ཧ་ཅང་གི་ཨ་ནི་དེ་ཡ་གནང་སོང་། ཧ་ལས་པའི་ད་དེ་གོང་དུ་ཡ་ང་རང་ཚོ་གི་ཨ་ནི་དེ་ཡ་བོད་དོན་གླེང་སྟེགས་ཁང་གི་ཐོག་མ་དེ་ལ་ཡ་བརྗོད་གཞི་དང་འདྲ་བའི་གི་དྲི་བ་གནང་མཁན་ཁག་དགུ་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་གོང་དུ་གཙོ་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། དྲི་བ་གཅིག་ཁག་གཅིག་ཁག་རེ་རེའི་ནང་ལ་དྲི་བ་གཉིས་གཉིས་གསུམ་གསུམ་ཡོད་དུས་སྡོམ་བརྒྱབ་པ་ཡིན་ན་ཧ་ལམ་དྲི་བ་18་ལྷག་དེ་འདྲ་ཅིག་ཡོད་འདུག་གསུང་གི་འདུག་ད་དེ་གའི་ཆ་ཚང་ལོག་ལ་ཡ་ཁོང་གི་ཐོག་མ་ནས་ཡ་ཨ་ནི་བཀའ་སློབ་སྙིང་བསྡུས་དེ་ལས་ལྷག་པ་ཨ་ནི་དྲི་བ་དེ་ལ་ཡ་དྲི་བ་དེ་གའི་ལ་ཡ་ཆ་ཚང་ཨ་ནི་ཁོང་གི་དེ་མ་གསལ་བཤད་ཞུས་ན་མི་འདུག་ཆ་ཚང་ཅིག་མ་ཨ་ནི་དེ་དུས་མ་གསུང་གི་ཡིན་བྱས་ནས་བཀའ་སློབ་དེ་དང་འདྲ་བའི་གི་ཧ་ལས་པའི་དེ་དྲི་བ་རེ་རེ་ལ་ཡ་ཧ་ཅང་གི་ཨ་ནི་དུས་ཚོད་མང་པོ་ཞིག་བཏང་བྱས་གསལ་བཤད་ཟབ་ཞིང་རྒྱས་པ་ཅིག་གི་དེ་ལ་ཡ་ཨ་ནི་གསུངས་གནང་སོང་། ཧ་ཅང་གི་ཨ་ནི་ཡ་སེམས་ལ་འཇུག་པོ་དང་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། དེ་སོང་ཙང་ཨ་ནི་རྩོམ་པ་པོ་རང་བཙན་འཐབ་རྩོད་པ་གི་སྐུ་ཞབས་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་མཆོག་ལ་ཡ་བོད་དོན་གླེང་སྟེགས་ཁང་གི་ཚོགས་མི་ཡོངས་ཀྱི་ཨ་ནི་སྐུ་ཚབ་ཞུས་བྱས་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་བྱས་ནས་ཞུ་བ་དང་ཆབས་ཅིག་ཨ་འདི། དེ་ནས་ཡང་ད་མཐའ་དོན་དེ་ལ་ཡང་ཨ་ནི་ཡང་རྣམ་པ་ལྷན་རྒྱས་ད་ག་རང་མཚམས་བཞག་གི་ཡིན། མཐའ་དོན་དེ་ལ་ཡང་གོང་ས་མཆོག་སྐུ་ཚེ་ཞབས་པད་ཡུན་རིང་ནས་བརྟན་པར་ཤོག་བྱས་ནས་བཀྲ་ཤིས་སྨོན་ལམ་དང་ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་གྲུབ་པར་ཤོག་བྱས་ནས་ད་རེས་ཀྱི་སྐལ་བཟང་གི་ཉིན་མོ་ད་ལྟ་དགོས་མེད་ཡིན་ན་ད་ལྟ་ད་ཉིན་གུང་ཆུ་ཚོད་12་རེད། ད་རེས་ཀྱི་དགའ་སྟོན་ཉིན་མོ་བཅས། སྤྱི་ཟླ་12་ཀྱི་ཕྱི་ཚེས་10་ཧ་ཅང་གི་རྟེན་འབྲེལ་བཟང་པོ་ཅིག་བྱུང་སོང་། དེ་ལ་ཡ་ལྷན་རྒྱས་ཡོངས་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཅེས་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ཞུ་དན་བཅར་གོ། རྒྱལ་ཞེན་ལྷག་བསམ་ལྡན་པའི་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་མཆོག་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ངས་ཆ་ཚང་ཅིག་ཉན་ཚར་བ་ཡིན། ཨ་ནི་དེ་བཀའ་སློབ་གནང་པ་ཚང་མ་ལོ་ དངོས་གནས་ང་ཚོའི་བསམ་པ་ནང་བཞིན་མ་ཡིན་པ་དེ་ལས་རྒྱས་པ། ཅིག་དངོས་གནས་ཞེ་པོ་ཅིག་གི་རྒྱས་པོ། ཐུགས་ལྷོད་ལྷོད་དེ་འདྲས་གསུངས་སོང་། དེ་ལ་ཡང་ངས་ཚོགས་མི་ཚང་མའི་ཚབ་ཞུས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། གཤམ་ལ་ཡང་དེ་ད་འབུལ་བའམ་ཕྲ་ཡང་ལྷ་རྫས་སུ་བཞེས་ནས་བྱས་རྗེས་ང་ཚོ་བཤད་སྲོལ་ཡོད་པ་ནང་བཞིན་ཨ་ནི་དེ་མེ་ཏོག་ཅིག་ཕུལ་ཆོག་ཅིག་འདུག་ཞུ་ཡ་ཡིན།